དེ་ད་ག་ག་དེ་དེ་རོ་དེ་ར་དེ་ད་མེད་དུ་བ་དེ་གཡོག་དེ་ལོ་དེ་སྐྱེ་བ་དུས་ག་ནས་ཁོ་རང་བཀའ་དྲིན་ཆེན་པོ་རེད། དེ་ནས་ངས་ད་ལྟ་དེ་བ་ལས་ཀྱི་འགྲོ་ཐོག་ཏུ་ཚང་ཆོག་པ་དེ་ཁོ་རང་ཧ་གོ་གི་འདུག་ཟེར། དཔེ་ཡག་པོ་རེད་ཟེར། གཙོ་བོ་དེ་ཚོ་དཔེ་ཡག་པོ་འདུག་སུས་ཀྱི་ལབ་དང་། དེ་དེ་རིང་ལ། དགེ་འདུན་ལགས། དེ་གོ་ས་དགེ་འདུན་ལགས། ཨོ་དགེ་འདུན་ལགས། ཨོ་དེ་དགེ་ཚོགས་ཁང་ལ་འབའ། ངས་ཁ་སང་ལབ་ཡོད། ཁྱེད་རང་ད་ཕ་མ་ལ་ཡོད་དུས་བླ་མ་ཡོད་དུས་ཆོས་ཞུ་གི་རེད་ལབ་མ་རེད། ཨོ་དེ་ངས་པཱ་ལགས་ལ་བཤད་གི་ཡོད་ལས་ག་དུས་ནས་སྐད་ཆ་དེ་བུ་སྟོང་གོ་མ་དེ། སེམས་པ་སྐྱིད་པོ་བྱེད་ཟེར། ལོ་ཁ་ཤས་དེ་རང་ནས་ཁེ་བཟང་རེད། མ་ཎི་ཡག་པོ་བགྲངས་མ་རེད། སྒྲོལ་མ་དང་རུ་བཟོ་བ་སེམས་ཁྲལ་མ་བྱེད་ཟེར། ངས་ག་དུས་ནས་བཤད་གི་ཡོད། ཨོ་དེ་ཨོ་རེད། ཕྲུ་གུ་ཡག་པོ་ཤེས་ཀྱི་འདུག་ཟེར། ཁོས་ལག་ཆེན་ལ་ཡང་ད་རུང་སང་འགྲོ་མ་འགྲོ་སོང་། འདི་ག་ཅི་འགྲོ་གི་རེད། དམ་ཚ་ལ་གོང་ཞུ་བ་འདུག་འགྲོ་སོང་གཏོང་དེ་དེ་འདྲ་ཞིག་དེ་ངའི་པཱ་ལགས་ལ་སེམས་པ་སྐྱིད་པོ་བྱས་དེ་རེད། ཁོང་ང་ཁྱེད་ཁོ་བྱེད་སོང་མ་རེད་ད་ལྟོ་ལོ། བྱེད་ཐུབ་མ་རེད་གར་བྱུང་རེད། ཁོང་ང་ད་ལྟོ་ཁ་ཚ་དྲ་རྒྱའི་ནང་བཀྲམ་བཞག་ས་དེ་ལ་མི་མང་ལ་ཨོ་ཐམ། ཡིན་གྱི་རུང་སྤྲད་དོ་ཁོང་ལ་ཆིག་སུ་འདུག་ཨ། དྲ་རྒྱའི་ནང་བཤད་ཤི་ས། ནང་བྱེད་རོགས་བྱས་ན་དཀོན་མཆོག་སུ་ཡག་པོ་མ་རེད། འོ་དེ་འདྲ་བཤད་ཤག་ཁོ་ང་ལ་དེ་འདྲ་ཟེར་ན་ཁོ་ད་སྣང་བ་འགྲོ་གོ་མ་ལ་ཁོ་སྣང་བ་ལ་ལྡོག་དོན་ག་རེ་བྱས་ཡོད་རེད། ད་ལྟ་ཁོ་ལ་ས་ང་སེ་གེ་མེད་ས་སེ་ཤི་ཡོད་རེད་པ། པོ་ལི་སི་ཊེ་ཤན་ཡོད་དེ་ཚང་མ། ད་དེ་ཁོ་ཀེམ་ལ་ང་ཚོ་སྒྲིག་འཛུགས་བར་དེ་ཡོད་རེད། དེ་ངས་དྲ་རྒྱ་ནང་ད་ལྟ་བླུག་ཡས་ཀྱི་ཡོད། བླུག་ཏུ་བླུག་མི་ཚོ་གནས་ཚང་དེ་ཁོ་གི་ལོ། ཁྱེད་ང་ལ་ཁོ་ཟ་འཐུང་ཉལ་ལས་གཅིག་པོ་རེད། ཁྱེད་འོ་ལ་ད་དང་མཉམ་ལས་སྐོར་ཉལ་རྒྱུ་བ་ད་ལྟ་བུ་རུ་པོ་ར། དེ་འདྲས་རོ་དེ་ཀེམ་ཚང་མ་མི་པོ་ར་ཧ་གོ་མི་མང་པོ་ར། རེད་པས་མི་དེ། འོང་ཆེན་པོ་ཁོ་གོ་དོན་ག་རེ་ཧ་ལས་གོ། ཨོ། བསྟན་འཛིན་ཡེ་ཤེས་ལ་ཡ། ཏན་ཏན་ཡ། རྒྱ་ཡིག་ཐོག་ནས་ཡིག་བྲིས་རོགས་ཟེར། མི་མང་རྣམ་པ་ཚོ་ད་ཐུགས་རྗེ་གཟིགས་ད་དུས། ནང་དུ་ཕྱིའི་རུ་ཁག་གང་མང་ཞིག་ད་རེས་ང་རྒྱལ་སོང་གནས་དུས། ཨ་ནི་ཁོ་རྡོག་རྡོག་ལ་དེ་གི་རྡོག་རྡོག་གི་ཨ་ནི་ཁོ་གི་ཡང་གནས་ཚུལ་ཞིག་བཏང་འདུག་ཨ་ནི་ང་ལ་ཡང་ལན་མ་སྤྲད་ག་འདྲ་བཟོ་འདུག་ཨོ་དེ་གི་ཨ་ནི་གང་མང་ཞིག་ད་དུས་ཤིག་ནང་དུ་ཕྱི་ལགས་སོ། དཔེ་ག་འདྲ་ཞིག་ཨ་ནི་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ལོ་ནས་སྙིང་ཐག་པ་ནས་ལགས་སོ། བཀྲ་ཤིས་བདེ་ལེགས། ལོ་གཅིག་བཤད་དང་པ་ལ། ད་ང་ད་ལྟ་བར་དུ་ག་རེ་བྱས་ན་མ་བྱས་ན་ཕྲུ་གུ་ཆུང་དག་དེ་གི་བཀའ་དྲིན་ཆེ་ཤོས་ཡིན། དེ་ཡིན་དུས་ཙང་ལ་དེ་ཁོ་རང་ཨ་མ་གྲོངས་པ་རེད། ཁོ་རང་དེ་ནས་དེ་ཨ་མ་གྲོངས་དུས་ཚོད་ཨ་ཁུ་གྲོངས་རེད་ནས། གཡོག་ཡག་པོ་ཞེ་དྲག་གྱུར་བ་རེད། ནས་ཨ་ཁུ་དེ་ཁོ་རང་པཱ་ལགས་རེད། དེའི་མི་ཡག་པོ་ཞེ་པོ་ཅིག་རེད། དེ་གྲོངས་གང་ག་བྱས་ཚར་རེད། དེ་ཐ་མ་རེད་དེ་ད་ང་པའི། ཁོ་དེ་ཚོ་གི་ཁོ་གི་ཐོབ་ཐང་དེ་གི་དེ་ང་ཚོ་སྤྱི་བོ་གོ་ཡོད་ཅེས་ཁོ་བཤད་དུས་ཚོད་ནས་དེ་མེད་ཚུལ་ང་པ་བློ་ཕམ་པོ་ཞིག་ཚོ་ཁོ་ཐོབ་ཐང་སྤྲད་ཡ་ཁྱོན་ནས་ངའི་ལག་པ་ལ་ཁྱོན་ནས་མེད་ཟེར། 75་ཐོབ་ཐང་དེ་གུ་རུ་ཉི་མ་ལགས་ནས་གསུང་བ་དེ་དེ་གི་ང་ཚོ་ཁྲིམས་རྙིང་པའི་ཐོག་ཁང་ནང་ལ་ཚོགས་འདུ་ཚོགས་པ་རེད། དེ་དུས་ད་ནས་འཇིགས་མེད་ལགས་ཡོད། གང་ག་ཡོད། སྤྱི་འཐུས་དེ་དུས་ཙམ་ནས་ཅོག་གོ་85་བྱས། དེ་ནས་ས་ཁང་འཐུས་མི་བྱས། དེ་མི་གང་ག་འཛོམས་ས་ལ་ཡང་སྐད་ཆ་མང་པོ་བཤད། ད་ནས་སོང་བ་ཅིག་ཁྱེད་རང་རྒན་གསོ་ཁང་གི་དེ་ནས་མི་སྐུ་ཞབས་ཁོ་རང་གི་བར་ཅིག་བྱས་ཅིག་རྒྱལ་བ་རིན་པོ་ཆེ་གསོལ་གནང་ཚར་རེད། ད་དེ་75་པ་ཅན་དེ་ནི་ང་ཁྱོད་རང་མི་ཞེ་དྲག་ཐད་ཐག་ཡོད་མ་རེད་ཅེས་དེ་འདྲ་མ་བཀའ་སློབ་གནང་སོང་། དེ་ནས་75་ཐོབ་ཐང་དེ་75་དེ་ད་བར་རྣམ་རྒྱལ་རང་ཡིན་ད་ཟེར་ཏེ་ཁོ་ཚོས་སོང་བའི་རྩ་བ་དང་བྱས་པ་དང་ཏག་ཏག་དེ་འདྲ་བྱས་སོང་། ད་དེ་འདྲ་སྐུ་ངོ་ད་ལྟའི་དེ་གནས་ཚུལ་བཤད་པ་དེ་ཚོ་གང་ག་དེ་འདྲ་ཕ་གི་ནང་ལ་ང་རང་ཚོའི་ལས་ཁུངས་ཀྱི་ཕེ་སི་བུག་ནང་ཡོད་རེད། དེ་འདྲ་བྱས་པ་དེ་འདྲ་དང་གསུངས་པ་རེད། ཨོ་དེ་བྱས་པ་ད་ཁོ་ཟེར་བའི་ཡིན་ན་ག་རེ་གང་ལྟར་དྲིན་ཆེ་ཤོས་རུ་དེ་རེད། ད་ངས་དྲིན་ཆེ་ཤོས་རུ་དེ་ཕྲུ་གུ་དེ་ག་ག་ཕྲུ་གུ་གང་ནས་གང་པ་བྱོས་པ་ཐོན་པ་རེད། ང་ནི་དེ་ནང་ལ་ནི་ཨ་ཁུ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། དེ་ད་ལྟ་རུ་དེ་ཞེ་པོ་ཞེ་པོ་དེ་དེ་རེད། དེ་ཨ་ཁུ་ག་རེ་ཅིག་ཅིག་བཙན་པོ་ཅིག་ཅིག་ཅིག་མ་ཅིག་ཁོ་ཞིག་ཅིག་པ་པ་དེ་གི་རྣམ་ཐར་ཡིན་ན་ཅིག་ཡིན་ཟེར་ཏེ་སྐྱག་པའི་རྣམ་ཐར་དམྱལ་བའི་རྣམ་ཐར་ཅིག་ད་ཅིག་བཤད་བཞག་ཟེར། ང་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་དེ་ཚོ་དུ་ཡག་པོ་སློབ་ཤོག་ཨ་ཅེ་དེ་འདྲ་གསུང་གི་རེད། དེའི་བཀའ་མ་ཆོག་བྱས་ང་འདུག་ཞུ་གི་ཞུ་བ་རེད། མི་མང་ལ་ཡང་མ་འོངས་པ་སྒྲིག་གཞི་ལ་ཡང་དེའི་ནང་ལ་ཡང་གྲ་དེ་ནང་ཕན་རོགས་བྱས་ན་བསམ་པ་ཡང་སྤུ་གུ་ཚོ་ལ་སློབ་སྦྱོང་སྤྲད་པ་བྱས་རྣམ་ཐར་བསླབ་པ་བྱས་དེ་རིགས་ཁོ་ཚོ་བསླབ་པ་དེ་ལ་ཡང་ཁོ་ནོར་འཁྲུལ་འདི་བྱུང་སྟེ་དེ་བ་ཁྱོད་སྤྲད་མ་སོང་། ལགས་སོ། ད་དེ་རིང་ང་དེ་རྒྱལ་སྲུང་བ་དེ་པཱ་ལགས་རྩར་སླེབས་ཡོད་པ། ད་པཱ་ལགས་ཀྱིས་ད་དེ་རིང་སྐད་ཆ་ཅིག་བཙུགས་ཀྱི་ལགས་སོ་བ་དྲ་རྒྱ་ནང་ལ། འདི་གི་ལ་ཡོད་པ། ཨ་ནི་ད་རེས་དེ་བྱས་ནས་རྒན་པ་ཅིག་ལས་པ་ད་རེས་བུ་ཅིག་བཟོས། འོ་དེ་བྱས་ད་གནས་ཚུལ་དེ་འོ་འབྲུག་ཐོག་གི་གནས་ཚུལ་རེད། འབྲུག་ཐོག་དཀར་པོ། དུ་བ་ད་ཕྱི་ལོགས་དུ་བ་ནང་ལོགས་དུ་བ་དཀའ་ངལ་ཡོད་ཟེར་རོ། པ་ཟངས་པ་ཕུ་བོ་བཏང་ཉག་ག་ག་དེ་ག་རང་རེད་མི་ཤེས། ཞིམ་པ་ཕུ་བོ་བཏང་རོགས་པོ་ཁ་ཐོད་དང་ཡང་མ་ཐོད་དུས་སུ་ཚོད་ཚོད་དང་། ཨ་ནི་མ་མའི་གྲུ་ཅེ་ག་ག་བྱེད་ཉེ་ཁོ་ར་བྱེད་ཀྱི་རེད། བྱས་ཙང་དེ་འདྲའི་བཀའ་དྲིན་ཆེན་པོ་ཅིག་ཡོད་ཟེར། ད་ཁོ་དེ་ཟེར་ཡོད་ཅེས་ཟེར་དུས་ཙམ་ན་དེ་མེད་ཟེར་ལོ་ལོ་མང་ཡོད་ཟེར། ཁོ་དེ་འདྲ་ཅིག་ཁོ་གནས་ཚུལ་ཆགས་པ་ཡིན་ན་ཁོའི་སྒང་ལ་ཤོར་འགྲོ་ལོ་ཁྱོད་ལ་ཡོད་མ་རེད་ཟེར་ང་དེ་བཤད་ཡིན། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། གནས་ཚུལ་དེ་ཡིན། ལགས་སོ། ཤི་ང་ད་ངའི་པཱ་ལགས་ལ་ག་དུས་ཤེས་དགོས་སེམས་པ་སྐྱིད་པོ་བྱེད་སོང་ནས་ལོ་ཁ་ཤས་དེ་ན་ཁེབས་ས་རུ་བ་ང་ངའི་ཐོག་ལ་སེམས་ཁྲལ་ཆེན་པོ་ལབ་དགོས་ག་ས་ང་མི་རང་རང་རེད། ང་སྤུན་ཀྱག་ནང་དུ་ཡོད་ད་ལྟ་འོ་དེ། ལགས་ལགས་སོ། རྒྱབ་སྐྱོར་གནང་མི་ཤེས་ན་པྲོ་ད་ལྟ་བུ་ལ་གནང་ཤེས་མ་རེད་བ། ད་ལྟ་བུ་ཐུགས་རྗེ་ཆེ་ཁོ་ན་སྙིང་ཐག་པ་ནས་ལགས་སོ། རྒྱབ་སྐྱོར་གནང་རོགས་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome back YouTube channel Tibetan Riders། ད་ང་དེ་རིང་དེ་རྒྱལ་སྲུང་སླེབས་དུས་བ། པཱ་ལགས་རྩར་སླེབས་དུས། ད་ད་ལྟ་དེ་ཨ་ར་ཆེ་པཱ་ལགས་སླེབས་དུས་ཨ་པཱ་ལགས་ར་ཆེ། ལགས་ལགས་སོ། ཨ་ནི་ད་ལྟ་སླེབས་དུས་རྒྱལ་སྲུང་། ཨ་ནི་ད་ལྟ་འགྲོ་ཆེ་ངས་བསྟན་གི་བསྟན་གི་ཆེ་འོ་སྙིང་སྟོབས་ཆེ་ལགས་སོ།